འོ་ཚད་མ་རྣམ་འགྲེལ་ཚོགས་པ་ནང་བཞུགས་པའི་ཚོགས་གཙོ་གཙོ་བོར་གྱུར་པའི་ཚོགས་མི་ཡོངས་སུ་རྫོགས་པ་ལ་དགོང་མོ་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚོགས་གཙོ་གིས་ད་འོ་ཚད་མ་རྣམ་འགྲེལ་གྱི་འགོག་པའི་བདེན་པ་དང་ལམ་གྱི་བདེན་པའི་འོ་ས་བཅད་དེ་གཉིས་ཀྱི་སྐོར་ལ་ཡང་ནི་འོ་ཚོགས་པ་ནང་ལོགས་ལ་གང་ཤེས་ཅི་ཤེས་ཅིག་བྱ་དགོས་ཀྱི་རེད་ཟེར་བཀའ་ཕེབས་སོང་། འོ་དེ་ཡིན་དུས་ད་ཚོགས་གཙོ་གི་བཀའ་མ་བཅག་ཙམ་བྱས་ནི་དོ་སྣང་ཙམ་ཅིག་ཞུ་ཡ་ཡིན། མ་གཏོགས་ནི་ཚད་མ་རྣམ་འགྲེལ་གྱི་འོ་ད་འགོག་ལམ་ནི་དེ་ཚོ་མཁྲེགས་པོ་ཞེ་དྲག་རེད། དེ་ཡིན་དུས་ཞིབ་ཚགས་པོ་ཅིག་བཤད་ཞུ་ཡ་མི་འདུག་དེ་ནས་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ཆོས་ཨ་ནི་ཤེས་ནས་ཉམས་སུ་ལེན་མཁན་ཅིག་ཡིན་ན། ད་གཞི་གདོད་མ་ནས་ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས། འོ་དེ་འདྲའི་སྒོ་ནས་ཟབ་ནི་གཏོང་ནི་ཉམས་སུ་ལེན་ཚུལ་གཅིག་དང་། ད་རྒྱུ་ཀུན་འབྱུང་བདེན་པ། འོ་འབྲས་བུ་སྡུག་བསྔལ་བདེན་པ། འོ་དེ་འདྲ་གི་ཐོག་ནས་ནི་ལས་འབྲས། དེ་ནས་སྐྱེ་བ་སྔ་ཕྱི། འོ་ད་བདག་མེད་ཕྲ་རགས་འཁོར་བ་གི་ངེས་འབྱུང་བསམ་སྟངས། འོ་དེ་འདྲ་གཅིག་དང་། རྒྱུ་ལམ་གྱི་བདེན་པ་འབྲས་བུ་འགོག་པའི་བདེན་པ། འོ་དེ་གི་ཐོག་ནས་ནི་ག་རེ་ཟེར་ན་ཉམས་ལེན་གྱི་རིམ་པའི་བསམ་བློ་གཏོང་ཚུལ། ག་རེ་རེད་ཟེར་ན་ཀུན་ནས་ཉོན་མོངས་ཅན་གྱི་ཆོས་ཡོངས་སུ་རྫོགས་པ་དེ་ཨ་ནི་རྒྱུ་ཀུན་འབྱུང་དང་འབྲས་བུ་སྡུག་བསྔལ་བདེན་པ་གི་གཉིས་ཀྱི་ཁོངས་སུ་གཏོགས་པའང་གཉིས་ནང་ལོགས་ལ་འདུས། དེ་ནས་རྣམ་བྱང་ཕྱོགས་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་རེད་ཟེར་ན་འབྲས་བུ་འགོག་པའི་བདེན་པ་དང་རྒྱུ་ལམ་གྱི་བདེན་པ་གཉིས་ཀྱི་ཁོངས་སུ་བསྡུས་པ་རེད་ཟེར་ན་ཕལ་ཆེར་འགྲིག་གི་འདྲ་པོ་ཅིག་རེད། འོ་དེ་འདྲ་རེད། དེ་ནས་སྐྱབས་འགྲོ་ཡི་སྒོ་ནས་བསམ་བློ་བཏང་པ་ཡིན་ན་ལ་ཡང་ག་རེ་རེད་ཟེར་ན། སྐྱབས་དངོས་ཨ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས། ཨ་ནི་རྒྱུ་སྐྱབས་ཨ་ནི་སངས་རྒྱས་དཀོན་མཆོག་དེ་ནས་དེ་ཡི་ཟླ་གྲོགས་ཨ་ནི་ག་རེ་ཟེར་ན་འབྲས་བུ་འགོག་པའི་བདེན་པ་དང་རྒྱུ་ལམ་གྱི་བདེན་པ་གཉིས་ཨ་ནི་ག་རེ་རེད། འོ་ཉམས་སུ་བླངས་པར་བྱེད་པ་ལ་གྲོགས་ཀྱི་ཚུལ་བྱས་ནས་དགེ་འདུན་དཀོན་མཆོག་འོ་འདུག་སེ་བསམ་བློ་གཏོང་སྟངས་འོ་དེ་འདྲ་ཅིག་ཡོད་ས་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ངས་འདི་མགོ་ལ་ཞུ་ཡ་དེ་ག་རེ་རེད་ཟེར་ན་གཙོ་བོ་དོགས་སློང་འདྲ་པོ་ཅིག་ཞུ་ཡ་ཡིན། ཨ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་རེད། གཉིས་བྱས། ད་འགོག་པའི་བདེན་པ་བཤད་ཡོང་རེད། གཙོ་བོ་ག་རེ་རེད་ཟེར་ན། འོ་རྩ་ཚིག་གི་སྐུ་བསྟན་པའི་ནི་སྦྱོར་བ་དང་། ཨ་ནི་འཐད་པ་སྒྲུབ་པའི་རིགས་པ། འོ་འདུག་སེ་ཡོང་གི་འདུག་འཐད་པ་སྒྲུབ་པའི་རིགས་པ་དང་ཀུན་བྱེད་སྒྲུབ་པའི་རིགས་པ། ད་གནད་འགག་དེ་ག་རེ་རེད་ཟེར་ན། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་དེ་ནི་ཆོས་ཅན་ཟེར། རྒྱུན་འགག་ཏུ་མི་རུང་བའི་གཏན་དུ་བ་མེད་དེ། དེ་ཡི་རྒྱུ་ལ་ཟེར་གྱི་རྐྱེན་གྱིས་ཟེར། གེགས་རྟོགས་ལྡན་དང་མཐུན་རྐྱེན་མ་ཚང་བ་སོགས་སྲིད་པའི་ཕྱིར་ཟེར། འོ་འདུག་སེ་རེད་གསུངས་འདུག་བྱས་ཙང་རྩ་བའི་རྟགས་ཀྱི་སྦྱོར་བ་བཀོད་འོང་དུས་ག་རེ་ཟེར་ན་རྒྱུན་འགག་ཏུ་མི་རུང་བ་གཏན་དུ་བ་མེད་དེ་ཟེར་ཡ་དེ་དང་གཅིག་བྱས། དེ་ནས་འཐད་པ་སྒྲུབ་པའི་རིགས་པ་ལ་ཡ། ཨ་ནི་རང་གི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་ཨ་ནི་རྟོགས་ལྡན་དང་བཅས་པ་ཡིན་ན་གཉིས་པོ་ཡི་སྟོབས་ཀྱིས་རང་གི་རྒྱུན་ཟད་པའི་རིགས་ཡོད་པས་ཁྱབ་བོ་ཟེར། རང་གི་བྱས་ཙང་ཉོན་མོངས་པ་ག་འདྲ་ཅིག་ཡིན་ན་ཀྱང་རང་གི་རྒྱུན་ཟད་པའི་རིགས་ཟེར། རྒྱུན་ཟད་པའི་རིགས་དེ་འཐད་པ་ལ་བཞག་དགོས་རེད་བ། བྱས་ཙང་ད་དེའི་སྐོར་ལ་ཅིག་བཤད་པ་ཡིན་ན། ག་འདྲ་ཟེར་ན། གཞི་དེ་ཨ་ནི་རྒྱུན་ཟེར་མཁན་དེ་མི་ལ་ག་འདྲ་ཅིག་དགོས་རེད་ཟེར་བ་དེ་སྐོར་ལ་ཡ་དོགས་གཅོད་བྱེད་ཡ་ཡོད་ས་རེད། ག་འདྲ་རེད་ཟེར་ན་ང་ཚོ་ག་རེ་ཟེར་ན། རང་གི་རིགས་རྒྱུན་ཟད་པའི་རིགས་ཡོད། འོ་ད་རིགས་རྒྱུན་ཟད་པའི་རིགས་ཡོད། ཟེར་བ་ན་ད་རིགས་རྒྱུན་ཟེར་མཁན་དེ་ལ་ག་འདྲ་ཅིག་བཞག་དགོས་ཀྱི་རེད་ཟེར་རོ། གཞི་དེ་དང་དེ་ཡི་གི་རིགས་རྒྱུན་ཟེར་མཁན་དེ་ལ་ག་འདྲ་ཅིག་བཞག་དགོས་ཀྱི་རེད་ཟེར། འོ་དེ་རིགས་རྒྱུན་དང་རྫས་རྒྱུན་གྱི་ཁྱད་པར་ག་འདྲ་ཡོད་རེད་ཟེར། གཞི་དེ་ཡི་རིགས་རྒྱུན་ཟེར་མཁན་དེ་ལ་ག་འདྲ་ཅིག་བཞག་དགོས་ཀྱི་རེད་ཟེར། འོ་དེའི་སྐོར་ལ་ཨ་ནི་དོགས་པ་ཞིག་དོགས་པ་སློང་ཡ་ཡོད་ས་རེད། ག་འདྲ་རེད་ཟེར་ན། གཞི་དེའི་རིགས་འདྲ་དེ་ལ་ནི་ག་རེ་ཟེར་ན་འདྲ་ལུགས་ངང་གིས་སྐྱེ་བ་ཅིག་དགོས་ཀྱི་འདུག་དེ་ནང་དེ་རིགས་འདྲ་ཡི་རྒྱུན་དེ་ལ་ཡང་འདྲ་ལུགས་ངང་གིས་སྐྱེ་བ་དགོས་མེད། རེད་བ། ག་རེ་ཟེར་ན་ཉོན་མོངས་ཀྱི་རིགས་རྒྱུན་ལ་ཡང་ཉོན་མོངས་ཡིན་དགོས་མེད། ཉོན་མོངས་ཀྱི་རིགས་རྒྱུན་ལ་ཡང་ཉོན་མོངས་ཡིན་མི་དགོས་ན། ཨ་ནི་ག་རེ་ཟེར་ཚེ་ཉོན་མོངས་ཀྱི་རིགས་རྒྱུན་དུ་གྱུར་པའི། ཨ་ནི་ག་རེ་ཟེར་ན་དཔེར་ན། གང་ཟག་གི་བདག་འཛིན་གྱི་རིགས་རྒྱུན་དུ་གྱུར་པའི། ཨ་ནི་ག་རེ་རེད་ཟེར་ན། ཐེ་ཚོམ་ཡོད་མེད། ཐེ་ཚོམ་གྱི་རིགས་རྒྱུན་དུ་གྱུར་པའི། ཨ་ནི་གང་ཟག་བདག་མེད་ལ་དམིགས་པའི་ཡིད་དཔྱོད་ཡོད་མེད། དེ་འདྲ་ཡོད་པ་ཡིན་ན་གང་ཟག་གི་བདག་འཛིན་གྱི་རིགས་རྒྱུན་དེ་ལ་ཡང་། རིགས་རྒྱུན་དེ་ལ་ཡང་ན་ག་རེ་ཟེར་ན་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཡོད་ཆོག་མེད། དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནི་གང་ཟག་གི་བདག་འཛིན་ཡིན་ཟེར་མི་ལ་ནི་རིགས་རྒྱུན་ཟད་པའི་རིགས་ག་འདྲ་བཞག་དགོས་རེད། རིགས་རྒྱུན་ཟད་པའི་རིགས་མེད་ཡ་ད་ཁོ་གི་རིགས་རྒྱུན་སངས་རྒྱས་ས་ལ་འགྲུབ་པའི་ཕྱིར་ཟེར། འོ་འདུག་ཟེར་དོགས་གཅོད་བྱས་ས་རེད། ད་ཉོན་མོངས་ཀྱི་རིགས་རྒྱུན་ལ་ཉོན་མོངས་ཡིན་དགོས། བློ་དོན་མཐུན་གྱི་རིགས་རྒྱུན་ལ་བློ་དོན་མཐུན་ཡིན་དགོས། ཐེ་ཚོམ་གྱི་རིགས་རྒྱུན་ལ་ཡང་ཐེ་ཚོམ་ཡིན་དགོས། འོ་དེ་འདྲ་བྱས་པ་ཡིན་ན། ཨ་ནི། ག་རེ་ཟེར་ན། སྙོམས་འཇུག་དངོས་གཞི་དག་པ་ཡི་གི་རིགས་རྒྱུན་ཕྱི་མ་དང་བཅས་པའི་སྙོམས་འཇུག་ཉོན་མོངས་ཅན་ཡོད་དམ་མེད་ཟེར་བ་དེ་རྩོད་ཡ་ས་རེད། ཡིག་ཆ་མང་པོ་ཅིག་ནང་ལོགས་ལ་ག་རེ་ཟེར་ན། སྙོམས་འཇུག་ཉོན་མོངས་ཅན་ཟེར་མཁན་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། སྙོམས་འཇུག་དག་པ་ཡི་རིགས་རྒྱུན་ཕྱི་མ་དང་བཅས་པའི་ཉོན་མོངས་ཅན་གྱི་ཤེས་པ་ཅིག་ལ་འཇོག་དགོས་ཀྱི་རེད་ཟེར། འོ་ཡ་འདུག་ཟེར་ཡོད་འདུག་བ། བྱས་ཙང་སྙོམས་འཇུག་དངོས་གཞི་སྙོམས་འཇུག་དག་པ་བ་གི་རིགས་རྒྱུན་དུ་གྱུར་པའི་ཉོན་མོངས་ཅན་གྱི་ཤེས་པ་ཅིག་ཡོད་ཆོག་གི་ཡོད་ན། གང་ཟག་བདག་འཛིན་གྱི་རིགས་རྒྱུན་དུ་གྱུར་པའི་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཅིག་ཡོད་མི་ཆོག་ག་འདྲ་རེད། འོ་དེ་སྐོར་ལ་ཡང་ན་ཐུགས་བསམ་བཞེས་ཚུལ་ག་འདྲ་ཡིན་ན། འོ་དཔྱད་པ་བྱེད་ཚུལ་ཅི་ཡོད་ས་རེད་ཟེར་གཅིག་སྡེ་ཚན་གཅིག་འདུག་ཟེར་ཞུ་ཡ་ཡིན། སྡེ་ཚན་གཅིག་ག་འདྲ་ཞུ་ཡ་ཡིན་ཟེར་ན། ཁྱད་ཆོས་སྒྲུབ་པའི་རིགས་པ་ནི་གང་དངོས་པོའི་གནས་ལུགས་ལ་ལོག་པར་ཞུགས་པ་དེ་ལ། ཟེར་དེ་ཡི་རིགས་ལ་ཟེར་གནོད་བྱེད་ཀྱི་ཟེར། རྟོག་ལྡན་ཡོད་པའི་ཕྱིར་ཏེ་ཟེར། དཔེར་ན། དུ་བ་དང་ལྡན་པའི་ལ་ལ་མེ་མེད་པར་འཛིན་པའི་སྒྲོ་འདོགས་བཞིན་ཟེར། གང་ཟག་གི་བདག་འཛིན་འདི་ཡང་དངོས་པོའི་གནས་ལུགས་ལ་ལོག་པར་ཞུགས་པ་ཡིན་ནོ་ཟེར། འོ་འདུག་ཟེར་བཀོད་བཞག་འདུག་བ། བྱས་ཙང་ག་རེ་ཟེར་ན་དུ་ལྡན་ལ་ལ་མེ་མེད་པར་འཛིན་པའི་བློ་དེ་ཨ་ནི་སྒྲོ་འདོགས་ལ་བཞག་བཞག་འདུག་ཟེར། དེ་སྒྲོ་འདོགས་ཡིན་སྟངས་དེ་ག་འདྲ་ཡིན་ན་ཟེར་བ་ཅིག་བྱས་ས་རེད། སྤྱིར་བཏང་ང་ཚོ་ག་རེ་ཟེར་ན་གཞུང་འགའ་ཞིག་གི་ནང་ལོགས་ལ་ཡ་ཨ་ནི་སྒྲོ་འདོགས་དང་སྐུར་འདེབས་དོན་གཅིག་བཞག་མཁན་དེ་ལ་འདུག་ཟེར། འགའ་ཞིག་ནང་ལོགས་ལ་ག་རེ་རེད་ཟེར་ན། དཔེར་ན་སྤྱི་ཡོངས་ཀྱི་ཆ་ནས་གོ་བ་ལེན་སྟངས་འདྲ་པོ་ཅིག་བྱས་པ་ཡིན་ན། ང་ཚོ་གཞི་དེ་མ་ཡིན་པ་ལ་ཡིན་པ། གཞི་དེ་མེད་པ་ལ་ཡོད་པ་འཛིན་པའི་བློ་འདྲ་པོ་ཅིག་ལ་ཡ་ཨ་ནི་ག་འདྲ་ཟེར་ན། སྒྲོ་འདོགས་བཞག་གཞི་དེ་ཡིན་པ་ལ་མ་ཡིན་པ་འཛིན་ཡ་གཅིག་དང་། གཞི་དེ་ཡོད་པ་ལ་ཨ་ནི་མེད་པ་འཛིན་སོང་ན་ཨ་ནི་སྐུར་འདེབས་བཞག་སྟངས་ཅིག་རེད་འདུག་བ། དེ་འདྲ་བཞག་པ་ཡིན་ན་དུ་ལྡན་ལ་ལ་མེ་མེད་པར་འཛིན་པའི་བློ་དེ་ཚོ་ཨ་ནི་སྐུར་འདེབས་རེད་གི་འདུག་མ་གཏོགས་སྒྲོ་འདོགས་རེད་གི་མི་འདུག་དེ་སྒྲོ་འདོགས་ཡིན་སྟངས་དེ་ག་འདྲ་རེད། འོ་དེ་འདྲ་ངེས་སྟངས་གཅིག་འདུག་དེ་ནས་དེ་ཁ་ཐུག་ལ་ཡ་ག་འདྲ་རེད་ཟེར་ན། དོན་དག་གསུམ་པ་འདྲ་པོ་ལ་དེ་ཁ་ཐུག་ལ་ཡ་ག་འདྲ་རེད་ཟེར་ན། གང་ཟག་ཆོས་ཅན། ཕུང་པོ་ལ་བཏགས་པ་ཙམ་མེད་པས་རུང་བའི་ཚུལ་དུ་མེད་དེ་ཟེར། དེ་ཡོད་ན་དམིགས་སུ་རུང་བ་ལ་མ་དམིགས་པའི་ཕྱིར་ཟེར། གང་ཟག་ཆོས་ཅན། ཕུང་པོ་ལ་བཏགས་པ་ཙམ་མེད་པས་རུང་བའི་ཚུལ་དུ་མེད་དེ། དེ་ཡོད་ན་དམིགས་སུ་རུང་བ་ལ་མ་དམིགས་པའི་ཕྱིར་ཟེར། གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་ཅིག་བཞག་འདུག་ཟེར། གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་གཅིག་ག་རེ་ཟེར་ན། གང་ཟག་ཆོས་ཅན་ཟེར། ཨ་ནི་ག་རེ་ཟེར་ན་ཕུང་པོ་དང་ཟེར། ར་བཏགས་པ་ཙམ་མ་ཡིན་པའི་རང་དབང་བའི་ཚུལ་གྱིས་མེད་དེ། ཨ་ནི་ཕུང་པོ་དང་རང་དབང་གཅིག་ཏུ་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་ཟེར། འོ་རྟགས་གཅིག་དེ་བཞག་འདུག་ཟེར། གང་བྱས་རྟགས་དེ་གི་དགག་བྱ་ག་འདྲ་བཞག་དགོས་ཀྱི་འདུག་ཟེར་ན། ཕུང་པོ་ལ་བཏགས་པ་ཙམ་མེད་པའི་ཨ་ནི་རང་དབང་ཚུལ་གྱིས་ཡོད་པ་དེ་རྟགས་དེའི་དགག་བྱ་བཞག་དགོས་འདུག་ཟེར། བཞག་དགོས་དོན་ག་རེ་ཟེར་ན། དེ་རྟགས་མ་དེ་ལ་ཡ་དེ། དེས་ན་ཕུང་པོ་དང་ཚོགས་པ་དང་ཡ་གྱལ་གང་ལ་ཡང་བཏགས་པ་ཙམ་མེད་པའི་གང་ཟག་རང་དབང་ཞེན་པ་ཡོད་ལ། དེ་ཞེན་པའི་གང་ཟག་རང་དབང་དེ་ཉིད། གང་ཟག་གི་བདག་ཅེས་པའི་ཐ་སྙད་དུ་བྱས་པའི་རྟགས་ཀྱི་དགག་བྱའོ། བྱས་ཙང་ཕུང་པོ་ལ་ལྟོས་པ་མེད་པར་རང་དབང་བ་དེ། ཨ་ནི་གང་ཟག་གི་བདག་མེད་སྒྲུབ་པའི་རྟགས་དེ་གི་དགག་བྱ་བཞག་དགོས་ཀྱི་འདུག་ཟེར། ད་དེ་བཞག་པ་ཡིན་ན་ག་འདྲ་ཟེར་འོང་གི་འདུག་ཟེར་ན། འོག་ལ་ཡ་ག་རེ་ཟེར་ན། ཁྱབ་པ་ནི་ངེས་སླ་ལ་ཟེར། ཁྱད་ཆོས་ནི་གང་ཟག་རང་དབང་དང་གྲུབ་བདེ་རྫས་གཅིག་གི་རང་བཞིན་དུ་མེད་དེ་ཟེར། ཁྱོད་རྒྱུ་ཡི་གཞན་དབང་ཅན་ཡིན་པའི་ཕྱིར་ཟེར་ཡ་གཅིག་དང་། ཁྱོད་དེ་ལས་རང་བཞིན་གཞན་དུ་མེད་དེ་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་ཟེར་ཡ་གཅིག་རྟགས་བཀོད་འོང་འདུག་རྟགས་དེ་གཉིས་ལ་བརྟེན་ནས་ཟེར། ད་ཕྱོགས་ཆོས་སྒྲུབ་པའི་རིགས་པ་གི་རྟགས་དེ་གཉིས་ལ་བརྟེན་པས། བདག་འཛིན་ཀུན་བཏགས་ཀྱི་ཞེན་ཡུལ་རྣམ་པར་བཅད་པ་ཟེར། སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་པར་འགྲོ་ལ་ཟེར་གསུངས་པ་འདུག་ཟེར། རྩ་བའི་རྟགས་ལ་བརྟེན་ནས་ཟེར། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པས་ཟེར། བདག་མེད་འགྲུབ་བོ་ཟེར། དཔེ་ཆ་མང་པོ་ཅིག་ནང་ལོགས་ལ་ག་འདྲ་འདུག་ཟེར་ན་གྲུབ་བོ་ཟེར་ནས་བཞག་འདུག་ཟེར། འོ་བྱས་ཙང་ག་རེ་རེད་ཟེར་ན། ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་ལ་བརྟེན་ནས་བདག་འཛིན་ཀུན་བཏགས་ཀྱི་ཞེན་ཡུལ་རྣམ་པར་བཅད་པས་ཟེར། སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་པར་འགྲུབ་ཟེར། བྱས་ཙང་ག་རེ་རེད་ཟེར་ན། འོ་སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་པ་དེ་བདག་མེད་ཕྲ་མོ་མ་རེད་པས་ཟེར་བ། བདག་མེད་ཕྲ་མོ་ཡིན་ནི་དེ་གི་ལོག་ཕྱོགས་དེ། ཨ་ནི་ག་རེ་ཟེར་ན་བདག་འཛིན་ལྷན་སྐྱེས་ཀྱི་ཨ་ནི་འཛིན་སྟངས་ཀྱི་ཡུལ་ཡིན་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་རྟགས་དེ་གཉིས་ལ་བརྟེན་ནས་བདག་འཛིན་ཀུན་བཏགས་ཀྱི་ཞེན་ཡུལ་རྣམ་པར་བཅད་པ། སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་པར་འགྲུབ་ཟེར་ཡ་གཅིག་དང་། རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་བདག་མེད་འགྲུབ་ཟེར་ཡ་དེ་འོ་གོ་བ་ག་ནས་ལེན་གྱི་ཡིན་ཟེར་བ་དེ་རེད་ད། སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་པར་སྒྲུབ་གང་རེད། སྒྲུབ་འོང་དུས་ཡང་ཨ་ནི་ག་རེ་རེད་ཟེར་ན། སྒྲུབ་འོང་དུས་ཡང་ག་རེ་ཟེར་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན་ཟེར། བདག་མེད་པ་ཡིན་ཏེ་རང་དབང་བའི་བདག་གི་ངོ་བོ་མ་གྲུབ་པའི་ཕྱིར་ཟེར་གསུངས་བཞག་འདུག་བ། བྱས་ཙང་འདི། བདག་མེད་པ་འདི་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡི་སྟེང་དུ་བདག་མེད་པ་དེ་སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་དེ་རེད་བ། དེ་ཡིན་སོང་ན། ཨ་ནི་ག་ཟེར་ཟེར་ན་གང་ཟག་ཡི་སྟེང་དུ་ཨ་ནི་བདག་མེད་པ་དེ་ཡང་སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་པ་ཆགས་དགོས་འདུག་བ། སྡུག་བདེན་བདེན་པའི་ཁྱད་ཆོས་སུ་གྱུར་པ་བདག་མེད་པ་ཡིན་ན་བདག་མེད་ཕྲ་མོ་རེད་བ། དེ་ནས་ཁྱོད་ཀྱི་དགག་བྱ་དེ་ལ་ཡང་ག་རེ་ཟེར་ན། ཨ་ནི་ཕུང་པོ་ལ་བཏགས་པ་ཙམ་མ་ཡིན་པར་རང་དབང་བའི་དེ་བཞག་དགོས་འདུག་བ། དེ་བཞག་སོང་ན། དེ་ནས་སྡུག་བདེན་བདེན་པའི་ཁྱད་ཆོས་སྒྲུབ་པའི་རིགས་པ་དེ་གཉིས་ལ་བརྟེན་པའི་ཨ་ནི་དེ་བདག་འཛིན། ཨ་ནི་ག་རེ་ཟེར་ཀུན་བཏགས་ཀྱི་བདག་འཛིན་ཞེན་ཡུལ་རྣམ་པར་བཅད་པ། ཨ་ནི་བདག་མེད་པར་འགྲུབ་ཟེར་ཡ་དང་རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས། བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་བདག་མེད་འགྲུབ་ཟེར་ཡ་དེ་ནི་ཁ་ཁ་བྱེད་ཡག་གི་ཡིན་མི་འདུག་བ་ཟེར། གཅིག་པ་རེད་འདུག་བ་ཟེར། འོ་དེ་འདྲ་ཐུབ་པ་བྱས་ཟེར། ལར་ནི་ག་རེ་ཡོད་རེད་ཟེར་ན་བདག་འཛིན་ཀུན་བཏགས་དང་བདག་འཛིན་ལྷན་སྐྱེས་ནི། ཁོ་ག་རེ་རེད་ཟེར་ན། འཛིན་ཞེན་ཡུལ་གཅིག་ཡིན་པའི་ཕྱིར་ཟེར་བ། ཁོ་པ་འཛིན་འོང་དུས་ག་རེ་ཟེར་ན། བདག་འཛིན་ཀུན་བཏགས་ཟེར་མི་གི་ག་རེ་ཟེར་གྲུབ་མཐའ་འོང་རྒྱུ་མཚན་འོང་གི་འཛིན་ཡ་དེ་ཚོ་བདག་འཛིན་ལྷན་སྐྱེས་དེ་ཐོག་མ་མེད་པ་ནས་བརྒྱུད་ནས་ང་ངའི་ཤུགས་ཤུགས་ཀྱི་འོང་གི་འཛིན་ཚུལ་གཅིག་མ་གཏོགས་འཛིན་སྟངས་ཀྱི་ཡུལ་ལ་ཁྱད་པར་མེད་པའི་ཕྱིར། ཨོ་དེ་འདྲ་ཅིག་ལ་ཨ་ནི་འདི་བྱས་ཡོད་ས་རེད། དོགས་པ་སློང་ཡ་ཡོད་ས་རེད། ཨོ་དེ་འདྲ་བྱས་ཡ་ཅིག་དེ་ནས་སྡེ་ཚན་གཞན་པ་ཅིག་ལ་ག་འདྲ་ཞུ་ཡ་ཡིན་ཟེར་ན། ང་ཚོ་ལམ་གྱི་བདེན་པ་བཤད་འོང་ར། བདག་མེད་རྟོགས་པའི་ཤེས་རབ་སད་པ་ལས་གྲོལ་བའི་ལམ་དུ་སྒྲུབ་པ་དང་། ཨ་ནི་བདག་འཛིན་སྲིད་པའི་རྩ་བ་བསྟན་པ། འོ་འདུག་ཟེར་འདུག་ད་དང་པོ་དེ་ལ་ག་རེ་ཟེར། གྲོལ་ལམ་ངོས་བཟུང་བ་དང་དེ་ལ་རྩོད་པ་སྤོང་བ། དང་པོ་ནི་སྔར་བཤད་པའི་བདག་མེད་མངོན་སུམ་རྟོགས་པའི་ལམ་དེ་ཆོས་ཅན། སད་པ་ལས་གྲོལ་བའི་ལམ་ཡིན་ཏེ། བདག་འཛིན་གྱི་དངོས་གནས་དུ་གྱུར་པའི། ཆེས་གོམས་པ་ལས་ཉེས་པ་མཐའ་དག་ཟད་ནས། སྙིང་རྗེ་མཐར་ཕྱིན་པ་ཐོབ་པའི་ཕྱིར་ཟེར་ཡ་གཅིག་བྱས། གཏའ་མ་ག་རེ་རེད་ཟེར་ན་འཐད་པ་སྒྲུབ་པ་ཁ་ཐུག་ལ་ཡ། རང་གི་རྒྱུ་ཡི་རིགས་ལ། གནོད་བྱེད་རྟོག་ལྡན་དང་བཅས་པ་ཡིན་ན་གཉིས་པོ་ཡི་སྟོབས་ཀྱིས་རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་པའི་ཕྱིར། འོ་འདུག་ཟེར་གྱིས་གསུངས་འདུག་བྱས་ཙང་། གཉིས་པོ་ཟེར་ཡ་གཅིག་དང་། ཨ་ནི་དངོས་གནས་ཟེར་ཡ་གཅིག་དང་། ཨ་ནི་གནོད་བྱེད་ཟེར་མི་སྣ་ཁ་གསུམ་དེ་ཨ་ནི་ཁྱད་པར་ག་འདྲ་ཡོད་རེད་ཟེར་ན་འོ་འདུག་ཟེར། ཨ་ནི་དོགས་པ་བྱས་ས་རེད། དཔེར་ན་ང་ཚོ་ག་འདྲ་ཅིག་ཡོད་རེད་ཟེར་ན། སྤྱིར་བཏང་དེའི་གནོད་བྱེད་དེ་ལ་དེའི་གཉེན་པོ་ཡིན་དགོས་མི་དགོས་འོ་དེ་ཚོ་ལ་དོགས་གཅོད་བྱེད་ཡ་ས་རེད། ག་འདྲ་རེད་ཟེར་ན་གཞུང་ནང་ལོགས་ལ་ང་ཚོ། སྒྲ་མི་རྟག་རྟོགས་ཀྱི་ཕྱི་རོལ་དེ་ཚོ་གི། ཨ་ནི་ག་རེ་རེད་ཟེར་ན། སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བརྟགས་ལ་གནོད་ཀྱི་ལྷན་སྐྱེས་ལ་ཅི་ཡང་མི་གནོད་ཟེར་གིན་འོ་དེ་འདྲ་གསུང་ཆོས་ལ་འདུག་བ། དེ་འདྲ་བྱས། དེ་ནས། ག་རེ་རེད་ཟེར་ན། ཚད་མ་རིགས་རྒྱན་དང་དེ་ཚོ་ནང་ལོགས་ལ་ཡ་ག་རེ་ཟེར་ན། སངས་རྒྱས་ས་ནས་ལའང་དེ་ཚོ་གི་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་ཡི་རྒྱུད་ཀྱི། ཨ་ནི། འོ་ད་སྒྲིབ་པ་དང་བདག་འཛིན་དང་འོ་དེ་ཚོ་ལ་ཡང་གནོད་གི་མ་རེད། མི་གནོད་དང་ག་རེ་རེད་ཟེར་ན། དཔྱིད་ཀྱི་ཚ་རེག་གིས་དགུན་གྱི་གྲང་རེག་ལ་གནོད་གི་མ་རེད་ཟེར་ནས་འོ་དུ་ཚེ་གསུངས་ཚོད་འདུག་བ། ད་དེ་འདྲ་མི་གནོད་པ་ཡིན་ན། དཔེར་ན་ང་ཚོ་སངས་རྒྱས་འཕགས་པའི་རྒྱུད་ལ་ཨ་ནི། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་གྱི་ཡོད་རེད་བ། དེ་གི་གཞན། དྲང་སྲོང་གི་རྒྱུད་ཀྱི་ཉོན་མོངས་ཀྱི་རྒྱུན་གཅོད་ཀྱི་རེད་ཟེར་ནས་གསལ་པོ་བྱས་ནས་གསུངས་བཞག་འདུག་བ། དེ་ག་རེ་རེད་ཟེར་ན་མངོན་རྟོགས་ཀྱི་རྩ་བ་ནང་ལ་ནུས་མཐུ་ཉོན་མོངས་མེད་པ་དང་ཞེས་སོགས་དང་དེ་ནི་འགྲེལ་པ་དོན་གསལ། འོ་དེ་ནང་དེ་རྒྱལ་ཡོད་ཟེར་གསུང་ག་གི་གཞུང་ནང་ལོགས་ལ། ཨ་ནི་གཞན་ཉོན་མོངས་དྲང་སྲོང་གི་རྒྱུད་ཀྱི་ཉོན་མོངས་ཀྱི་རྒྱུན་གཅོད་ཀྱི་རེད་ཟེར་ནས་གསལ་པོ་བྱས་གསུངས་བཞག་འདུག་བ། བྱས་ཙང་དེའི་རྒྱུན་བཅད་ཚར་དུས་ད་དེ་ལ་གནོད་འགྲོ་བ་དེ་རེད་འགྲོ་གི་འདུག་བ། དེ་ལ་གནོད་སོང་ན་ད་དེ་དེའི་གནོད་བྱེད་ཆགས་ཀྱི་རེད་བ། ད་དེའི་གནོད་བྱེད་ཡིན་སོང་ན་ད་དེའི་གཉེན་པོ་ཡིན་པར་ཐལ། དེ་དང་རྫས་དང་འགལ་བའི་སྒོ་ནས་དེ་ལ་གནོད་པའི་རིགས་པ་ཡིན་པའི་ཕྱིར། རེད་བ། ད་གཉེན་པོ་ཟེར་ཡ་དེ་དེ་འདྲ་ཅིག་མ་གཏོགས་འགྲོ་ས་མི་འདུག་ད་དེའི་གཉེན་པོ་ཡིན་སོང་ན། དེ་ནས་ག་རེ་རེད་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་གིས་སེམས་ཅན་གྱི་རྒྱུད་ཀྱི་བདག་འཛིན་ལ་གནོད་ཡ་ཐལ། གནོད་ན་སེམས་ཅན་ཐམས་ཅད་མིང་མེད་དུ་གྲོལ་ཡ་ཐལ། ཚད་མ་རིགས་རྒྱན་གྱི་རིགས་པ་དེ། ག་རེ་ཟེར་ན་དཔྱིད་ཀྱི་ཚ་རེག་གིས་དགུན་གྱི་གྲང་རེག་ལ་གནོད་ཀྱི་མ་རེད་བ། འོ་དེ་དང་གཅིག་པ་རེད་ཟེར་ནས་རིགས་རྒྱན་ཚད་མ་དེ་ཚོ་ནང་ལ་གསུང་སྟངས་དུས་ཚོད་རེད་འདུག་བྱས་ཙང་ང་ཚོ་ག་རེ་ཟེར་ན་གནོད་བྱེད་ཟེར་ཡ་དེ་དང་། གཞི་དེ་ཡི་གནོད་བྱེད་ཟེར་ཡ་དེ་དང་། གཞི་དེ་ཡི་གཉེན་པོ་ཟེར་ཡ་དེ་དང་། གཞི་དེ་ཡི་དངོས་གནས་ཟེར་མཁན་དེ་ཚོ་ལ་ཁྱད་པར་ག་འདྲ་ཕྱེ་དགོས་ཀྱི་རེད། ཡིག་ཆ་ཁ་ཤས་ནང་ལོགས་ལ་ག་རེ་རེད་ཟེར་ན། བདག་འཛིན་ཀུན་བརྟགས་ཀྱི་རྒྱུ་གཅོད་པའི་ཨ་ནི། བདག་མེད་རྟོགས་པའི་ཤེས་རབ་ཡོད་པ་དང་། བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུ་གཅོད་པའི་བདག་འཛིན་ཡོད་པ་འདྲ་པོ་ཨ་ནི་གསུངས་བཞག་མཁན་མང་པོ་འདུག་བ། བྱས་ཙང་དེ་ཡི་རྒྱུ་གཅོད་པ་ཡིན་སོང་ན་ཨ་ནི་དེ་ལ་ཕན་བཏགས་དགོས་ཀྱི་འདུག་བ། དེ་ལ་ཕན་བཏགས་སོང་ན་དེ་ནི་དེ་ལ་མ་གནོད་དགོས་ཀྱི་འདུག་བ། གཞི་གཅིག་ལ་གནོད་པ་དང་གཞི་གཅིག་ལ་ཕན་བཏགས་པ་ནི་འགལ་བ་རེད་ཀྱི་རེད་བ། གཞི་དེ་ཡི་གནོད་བྱེད་དང་གཞི་དེ་ལ་ཕན་འདོགས་བྱེད་ནི་འགལ་བ་ཆགས་དགོས་ཀྱི་འདུག་བ། བྱས་ཙང་དེ་ཚོ་གང་ག་ལ་ཏན་ཏན་བསམ་གཏོང་དགོས་ཀྱི་ས་རེད། དཔེར་ན་ག་རེ་རེད་ཟེར་ན་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་གིས། བྱང་སེམས་ཚོགས་ལམ་པ་དང་རྒྱུད་སྔ་མ་སྔ་མ་གི་ཨ་ནི་ག་རེ་ཟེར་ན་སོ་སོ་སྐྱེ་བོ་གི་གང་ཟག་ཡི་རྒྱུད་ཀྱི་བདག་འཛིན་དེ་ལ་གནོད་ཀྱི་རེད་གནོད་ཀྱི་མ་རེད། རེད་བ། གནོད་སོང་ན་དེ་ནི་ག་འདྲ་ཞིག་གནོད་ཀྱི་རེད་ཟེར་དེ་གནོད་ལུགས་གནོད་སྟངས་ཤེས་དགོས་ཀྱི་འདུག་མ་གནོད་སོང་ན་དེ་ནི་རྫས་དང་ནི་འགལ་བ་རེད་བ། རྫས་དང་འགལ་བ་ཡིན་པ་མ་ཟད་དེ་འདྲའི་གི་བདག་འཛིན་དེ་སྐྱེ་བ་སྔ་མ་སྔ་མ་གི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཨ་ནི་བདག་འཛིན་དེ་ལ་གནོད་པའི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཁྱོན་ནས་མེད་པར་ཐལ། འོ་དེ་འདྲ་གི་ཐོག་ནས་ཨ་ནི་དོགས་གཅོད་བྱེད་ཡ་ས་རེད། ད་མང་པོ་བཤད་གི་མིན། དེ་ག་རེ་རེད་ཟེར་ན་དེ་འདྲ་གི་དོ་སྣང་བྱེད་ཡ་ས་རེད། ཨ་ནི་ཁྱོད་རྣམ་པ་ཚོ་གི་དྲི་བ་ཡིན་ན་དེའི་སྐོར་ལ་ད་རིང་ངས་མ་བཤད་ཡག་གི་གི་དེའི་སྐོར་ལ་ཡ་ཨ་ནི་གསུང་རོགས་བྱེད། འོ་ཁ་ཤས་ཀྱི་སྟེང་སྐོར་ལ་ཡ་སྣོན་པ་རྒྱག་ཡ་ཡིན་ན་སྣོན་པ་རྒྱག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ལ་བཀྲ།